ཚེ་དབང་གི་གཏམ་གསན་གཟིགས་གནང་མཁན་རྒྱ་ཆེའི་དྲ་གྲོགས་རྣམས་ལ་དུས་གསུམ་གྱི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། འདོན་ཐེངས་99་དེའི་ནང་ལོགས་ལ་ཡ་ད་ད་རེས་ག་རེ་ཞུ་ཡ་ཡོད་ཟེར་ན། འཛམ་གླིང་གི་རྐང་རྩེད་སྤོ་ལོའི་རྩེད་འགྲན་གྱི་འདིའི་ནང་ལོགས་ལ་ཡ་ད་འཐབ་ཤོར་དང་པོ་མིན་བྱས་མཛའ་སེམས་ཨང་དང་པོ་ཡིན་པའི་འདི་འདྲའི་གནས་ཚུལ་སྐོར་ཅིག་ཞུ་ཡ་ཡོད། ད་རེས་ནིའུ་ཇར་སི་ཨ་རིའི་རྩེད་ཐང་དུ་འཛམ་གླིང་རྐང་སྤོལ་འགྲན་བསྡུར་ནང་མི་སེམས་འགུལ་བའི་ཟིན་ཐོ་ཅིག་བཞག་ཐུབ་པ་ནི། མཐའ་མའི་རྒྱལ་ཕམ་ཨང་དང་པོའི་འགྲན་བསྡུར་ནང་སྤོ་ལོ་ཤོར་མཁན་གྱི་ཨར་ཇེན་ཊི་ནའི་ཨ་མེ་སི་སྤོ་ལོ་ཐོབ་མཁན་གྱི་སི་པན་གྱི་མེ་སི་ལ་འཐབ་ཇུས་བྱས་ཏེ་མཛའ་སེམས་གཙོ་བོ་ཡིན་པ་ལས་ཐོབ་ཤོར་ཨང་དང་པོ་མིན་པའི་ཟིན་ཐོ་ཅིག་བཀོད་ཡོད་པ་རེད། དེ་ཡང་སྤྱི་ཟླ་7་པའི་ཚེས་20་ཉིན། ཨ་ནི་ད་དྲ་ཚིགས་མང་པོའི་ནང་ལོགས་ལ་ཡང་གནས་ཚུལ་སྤེལ་གསལ་ལ་གཞིགས་ན། སྤྱི་ལོ་2026་འཛམ་གླིང་རྐང་རྩེད་སྤོ་ལོའི་མཐའ་མའི་ཨང་དང་པོ་དང་གཉིས་པའི་རྒྱལ་ཕམ་འགྲན་བསྡུར་འདི་2026་ལོའི་ཟླ་བ་7་པའི་ཚེས་19་ཉིན་གྱི་ཕྱི་དྲོ་འཛམ་གླིང་རྩེད་འགྲན་རྒྱལ་ཁ་ཐོབ་མྱོང་མཁན་ཨར་ཇེན་ཊི་ནའི་རུ་ཁག་དང་སི་པན་རྐང་རྩེད་སྤོ་ལོ་རུ་ཁག་དང་མཉམ་དུ་ཨ་རིའི་ནིའུ་ཇར་སི་རྩེད་ཐང་དུ་མཐའ་མའི་འགྲན་བསྡུར་འདི་དུས་ཡུན་སྐར་མ་120་ཙམ་གྱི་ཧ་ཅང་འཁྲུག་པོ་དང་དངངས་འཚབ་དང་རྩོད་ལྡན་ཆེ་བའི་བསྡུར་བའི་མཐའ་མ་འདིར། རྐང་རྩེད་སྤོ་ལོའི་རྩེ་ཕུད་རུ་ཁག་གསར་པ་ཡིན་པའི་སི་པན་གྱི་མཐའ་མའི་སྤོ་ལོ་གཅིག་ཕ་ནང་གི་སྒོའི་ནང་བླུགས་ཐུབ་པ་འདིས། ད་རེས་ཨར་ཇེན་ཊི་ནའི་རུ་ཁག་ཕམ་པ་བཟོས་ཏེ་སི་པན་རུ་ཁག་ལ་རྒྱལ་ཁ་ཐོབ་ནས་འཛམ་གླིང་རྐང་རྩེད་སྤོ་ལོའི་གསེར་གྱི་རྟགས་མ་དེ་བླངས་པ་རེད། ད་རེས་རུ་ཁག་གཉིས་པོར་ཧ་ཅང་མི་འདྲ་བའི་ཚོར་བ་གསལ་པོ་མངོན་འདུག་པའི་ནང་དེ་སྔའི་གཟེངས་རྟགས་ཐོབ་མྱོང་མཁན་ཨར་ཇེན་ཊི་ནའི་རུ་ཁག་ད་རེས་ཧ་ཅང་བློ་ཕམ་ཡིད་ཐང་ཆད་དེ་འདི་ལྟ་བུའི་མཇུག་འབྲས་ཡོང་བར་ཁས་ལེན་བྱེད་མི་ཐུབ་པའི་ཚོར་བ་དྲག་པོ་མངོན་པ་དང་། རྒྱལ་ཁ་ཐོབ་པའི་སི་པན་རུ་ཁག་ལ་དགའ་ཐག་ཆོད་པའི་ཚོར་སྣང་ཤུགས་ཆེ་མངོན་པ་འདིས་ཡུད་ཙམ་རིང་འགྲན་བསྡུར་རུ་ཁག་གཉིས་ཁ་རྩོད་དང་དཔུང་ཟོར་གཏོང་བའི་གནས་ཚུལ་ལྷག་སྟེ་སི་པན་གྱི་རུ་མི་ཨེ་ཤི་ཡ་དང་ཨར་ཇེན་ཊི་ནའི་རུ་ཁག་ཞིག་དང་ཁ་རྩོད་ཤོར་ནས། ཨར་ཇེན་ཊི་ནའི་རུ་མི་ཧྥེ་ལིས་རང་སེམས་གནོན་མི་ཐུབ་པར་རྩེད་ཐང་ནང་འཛུལ་ནས་སི་པན་གྱི་ཨ་ཤི་ཡར་ཤུགས་ཆེན་པོས་འབུད་རྒྱག་བརྒྱབ་ནས་ཁོ་པ་ཐང་དུ་འགྱེལ་བ་རེད། ཁོ་པ་འགྱེལ་ས་ནས་ཡར་ལངས་སྐབས་ཡང་བསྐྱར་ཨར་ཇེན་ཊི་ནའི་རུ་མིས་ཁོ་པར་འབུད་རྒྱག་བྱས་ནས་མར་རིལ་བའི་བྱེད་སྟངས་འདིར་སི་པན་རུ་མི་ཚོས་མི་འདོད་པ་བྱུང་སྟེ་སི་པན་གྱི་རུ་མི་གཅིག་དེ་མ་ཐག་ཤོར་ཕྱིན་ནས་ཨར་ཇེན་ཊི་ནའི་རུ་མི་དེར་ཤུགས་ཆེན་པོས་འབུད་རྒྱག་བརྒྱབ་ནས་ཁོ་ས་ལ་འགྱེལ་བ་རེད། སྐབས་དེར་རུ་ཁག་གཉིས་པོའི་མི་རྣམས་ངར་ལངས་ནས་ཟིང་ཆ་ལངས་པར་སྟབས་ལེགས་པ་ཞིག་ལ་རྩེད་ཐང་ནང་གི་ལས་དོན་མི་སྣ་ཚོས་བར་འདུམ་བྱས་པ་བརྒྱུད་གནས་ཚུལ་ཚབས་ཆེ་རུ་མ་སོང་བར་ཞི་འཇམ་བྱུང་ཡོད་ཀྱང་། རྩེད་ཐང་གི་བར་ཐང་གི་འབུད་རྒྱག་རྒྱག་མཁན་རུ་མི་དེར་རྩེད་ར་ནས་ཕྱིར་འབུད་གཏོང་བའི་ཉེས་ཆད་བྱང་བུ་དམར་པོ་བཏོན་སོང་ཡང་རྩེད་མོ་རྩེས་ཚར་བ་ཡིན་དུས་ཁོ་པ་འཕྲལ་དུ་ཕུད་མི་བཅུག་ཀྱང་ཐེངས་རྗེས་མའི་རྩེད་འགྲན་ནང་ཁོ་པ་རྩེད་འགྲན་ནང་ཞུགས་ཆོག་གི་མེད། གང་ཡིན་ཟེར་ན་བྱང་བུ་དམར་པོའི་ཉེས་པ་ཕོག་ཡོད་པ་མཚོན་གྱི་ཡོད་པར་བརྟེན་ཨར་ཇེན་ཊི་ནའི་རུ་ཁག་ལ་ཐེངས་རྗེས་མའི་རྩེད་འགྲན་སྐབས་ཉེས་པ་ཕོག་གི་ཡོད་པ་རེད། འོན་ཀྱང་མཐའ་མའི་རྩེད་འགྲན་མཇུག་སྒྲིལ་བའི་པར་རིས་ཤིག་ནང་མཐའ་མའི་འགྲན་བསྡུར་མཇུག་སྒྲིལ་བའི་ཤུབ་སྒྲ་བསྒྲགས་པའི་རྗེས་སུ་སི་པན་རུ་མི་རྣམས་རྩེད་ཐང་དུ་ཐོན་ཏེ་དགའ་འབོད་བྱེད་པ་དང་ཁོ་ཚོའི་རྒྱབ་སྐྱོར་ཚོ་ཡང་སྐད་འབོད་སྐད་སྒྲ་སྒྲོག་ཅིང་མཐའ་མའི་རྒྱལ་ཁ་ཐོབ་པའི་ཚོར་བ་ཟབ་མོའི་ནང་གནས་ཡོད་ན་ཡང་རང་ལོ་19་སོན་པའི་སི་པན་གྱི་རུ་མི་ནཱ་མ་སི་མི་ཚང་མའི་དོ་སྣང་བྱེད་ཡུལ་གྱུར་ཡོད་པ་རེད། མཚམས་འདིར་རྩེད་ཐང་ནང་སྤོ་ལོ་དགའ་བའི་མི་ཚོས། ནཱ་མ་སི་ནཱ་མ་སི་ཞེས་པའི་ཁོང་འབོད་དེ་དགའ་འབོད་བྱེད་ཀྱི་ཡོད་ཀྱང་དེ་ཡང་ཚད་ལས་འདས་པའི་སྤོ་ལོའི་རྩེད་འགྲན་རྩེ་ཕུད་མངོན་རྟགས་མཚོན་གྱི་ཡོད་ཀྱང་ནཱ་མ་སི་ཁོ་པ་དགའ་འབོད་བྱེད་མཁན་མི་ཚོགས་དཀྱིལ་ལ་མ་ཚོར་བར་མི་གཅིག་ཁེར་རྐྱང་རྩེད་ཐང་གི་ས་ཆ་གཞན་ཞིག་ལ་བསྐྱོད་པའི་བརྙན་པར་འདི་རང་ལོ་43་ལ་སོན་པའི་ཨར་ཇེན་ཊི་ནའི་ཕེ་ལིས་གཅིག་པུར་རྩེད་ཐང་གི་སྟེང་དུ་བསྡད་དེ་སྤོ་ལོ་གཞུ་བའི་སེམས་སྡུག་ངང་གནས་ཡོད། གང་ཡིན་ཟེར་ན་འདི་ནི་གཅིག་བྱས་ན། ཁོ་པའི་རྐང་རྩེད་སྤོ་ལོའི་རྩེད་པའི་ཆེས་མཐའ་མ་ཞིག་ཡིན་པས་ད་རེས་སྤོ་ལོ་ཤོར་བས་ཁས་བླངས་མི་ཐུབ་པ་དང་སེམས་ཀྱིས་གཙང་ནས་བཟོད་མི་ཐུབ་པར་རང་གཅིག་པུར་མིག་ཆུ་ཕྱིས་བཞིན་བསྡད་ཡོད། མེ་སི་མགོ་ཡར་བཀྱག་དུས་རང་གི་འགྲམ་དུ་སི་པན་གྱི་ཨ་མ་སླེབས་ཡོད་པ་མཐོང་དུས་ལོ་19་གོང་དུ་རང་ཉིད་ལོ་23་ནང་སླེབས་དུས་ཕྲུ་གུ་དམར་འབྱར་དེར་བྱམས་པོ་བྱས་ནས་པར་ཅིག་བླངས་ཡོད་པ་འདི་ཡིན་པས། ད་ཆ་ཕོ་གསར་ཆགས་པ་མ་ཚད་རང་ཉིད་ལ་ཁ་གཏད་དོ་ཟླ་ལངས་ནས་རྒྱལ་ཁ་ཐོབ་མཁན་སི་པན་གྱི་ཨ་མ་ཡིན་པ་མཐོང་དུས་དེ་སྔའི་དྲན་གསོ་དེ་བྱུང་བ་འདིས་ད་ཆ་ཁོང་གཉིས་ཀ་འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་བསྡུར་ནང་སླེབས་པ་མ་ཟད། ཁོང་གཉིས་ཀ་གཅིག་ནི་དེ་སྔའི་རྩེད་འགྲན་རྩེ་ཕུད་དང་གཅིག་ནི་གསར་དུ་འཚར་ལོངས་བྱུང་བའི་རྩེད་འགྲན་གསར་པ་ཡིན་དུས། ཕན་ཚུན་འགྲན་སེམས་མེད་པར། རྩེད་མོའི་མཛའ་གྲོགས་ཡིན་པ་གཞི་ནས་ཚོར་ནས། མའོ་སི་ག་ལེར་ཡར་ལངས་ནས་ཨ་མ་སི་འཐམ་འཁྱུད་བྱས་པར་རྩེད་ཐང་ཡོངས་སུ་ཐལ་མོའི་རྡབ་སྒྲ་དང་སེམས་འགུལ་ཐེབས་པའི་མིག་ཆུ་དབང་མེད་ཤོར་ཞིང་དགའ་འབོད་ཀྱི་སྐད་སྒྲ་འབྲུག་སྒྲ་ལྟར་ལྡིར་བར་གྲགས་ཏེ་ཐེངས་འདིའི་འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་བསྡུར་འདི་མི་རྣམས་ཀྱི་སེམས་འགུལ་ཐེབས་པའི་མཛའ་གྲོགས་ཨང་དང་པོ་དང་འཐབ་ཤོར་ཨང་གཉིས་པ་ཡིན་པའི་དཔེ་མཚོན་གསར་པ་མི་རྣམས་ཀྱི་དྲན་པའི་ཡུལ་ནས་བརྗེད་ཐབས་མེད་པ་ཅིག་གྱུར་བ་རེད། གནས་ཚུལ་ཐོན་གསལ་ལ་གཞིགས་ན། ད་རེས་འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་བསྡུར་དེ་ཡོང་འབབ་ཨ་སྒོར་དུང་ཕྱུར་151བྱུང་བ་དེ་ལོ་རྒྱུས་ཐོག་གི་ཟིན་ཐོ་བརྒལ་ཡོད་པ་དང་། ཨ་རིའི་བཟོ་བཀོད་ཀྱི་འགྲན་བསྡུར་དེ་ནུས་པ་ཧ་ཅང་ཆེན་པོ་ཡིན་པ་མངོན་པ་རེད། ད་རེས་སྤོ་ལོ་ཐོབ་མཁན་སི་པན་ལ་གཟེངས་རྟགས་བྱ་དགའི་དངུལ་ཨ་སྒོར་བྱེ་བ་5སྤྲད་པ་རེད། དེ་མིན་ཐེངས་འདིའི་འགྲན་བསྡུར་བྱེད་པའི་ཉི་མ་30ལྷག་ཙམ་རིང་ཨ་རིའི་གསང་ལས་ཀྱི་སྐོར་སྲུང་བ་མི་གྲངས་5000བཀོད་སྒྲིག་བྱས་པ་དེས་མི་མེད་གནམ་གྲུ་700ལྷག་ཙམ་བཀག་ནས་ཞིབ་བཤེར་བྱས་པ་དང་། དོགས་ཡོད་མི་སྣ་ཁྲི་3ལྷག་ལ་བརྟག་ཞིབ་བྱས་པ་བརྒྱུད། ད་རེས་ཨ་རིའི་འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་བསྡུར་བདེ་བླག་ངང་མཇུག་སྒྲིལ་ཐུབ་པ་བྱུང་ཡོད། ཨ་རིའི་གསང་ལས་ཀྱི་འགན་འཛིན་གསལ་པོ་བཤད་ཡོད་པ་རེད། གསལ་བཤད་གནང་བ་བཀའ་དྲིན་ཆེ། ཐུགས་རྗེ་ཆེ།